ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདི་རུ་སྐོར་སྤོབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན་ད། རྣམ་པ་ལྷན་རྒྱས་ཚང་མ་གི་ད་མཁྱེན་གསལ་ལྟར་རེད། ད་ད་ལྟ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་ད་ཇེ་སྡུག་ཏུ་འགྲོ་བཞིན་པ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ནི་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མ་ཅིག་ཞུ་དགོས་བསམ་སོང་ནས་དམིགས་བསལ་ད། དེ་སྔོན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་བཞི་འདུག་སེ་དབང་བསྒྱུར་ཟེར་ན་མི་འདུག་གང་ལྟར་བཙན་བཟུང་ཟེར་ན་མི་འདུག་དེ་འདྲ་བྱས་ནས་ནི་ཁོ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཀྱི་དེ་ལས་ཁྲིམས་འཆར་ཟེར་ན་མི་འདུག་ད་གཞུང་འབྲེལ་གྱི་ཐོག་ནས་ནི་གསལ་བསྒྲགས་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་རྒྱུ་མཚན་ལ་བརྟེན་ནས་ནི། རིམ་གྱིས་ཡུ་ཁུ་རེན་གྱི་ད་དམག་དཔུང་དེ་མདུན་སྐྱོད་བྱས་ནས་དེའི་རྗེས་ལ་ད་ས་ཆ་མང་པོ་ཅིག་ཡུ་ཁུ་རེན་ཁོ་རང་ཚོ་ཕར་ལེན་ཐུབ་ཡོད་པ། ད་ད་ལྟ་ཡིན་ན་དམག་མི་དམག་དཔུང་དེ་མདུན་ལ་སྐྱོད་བཞིན་པ་དམིགས་བསལ་གྱི་ས་ཁུལ་དེ་ཚོ་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ནི་དེའི་གི་ཐོག་ལ་ད་འཛམ་གླིང་གི་རྒྱ་གསར་འགྱུར་ཁག་ནང་ལ་ད་གསར་འགྱུར་གསར་ཤོས་ཟེར་གི་རེད་བ། འོ་ད་དེའི་ཁ་ཚོན་འདུག་ཟེར་ནས་སྤེལ་ཡོད་རེད། དེ་ཡིན་ཙམ་པ་ནི་དེ་དང་འབྲེལ་བའི་ཐོག་ལ་མར་ཞུ་རྒྱུ་ཡིན། དེ་ནས་ད་ཁ་ཚོན་འཛམ་གླིང་གི་ད་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་སྤེལ་བ་ལྟ་བ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཆ་བཞི་དེ་བཙན་བཟུང་བྱས་ནས་དེ་ནས་ཁོང་ཚོ་ངོས་ནས་ད་དབང་བསྒྱུར་བྱེད་ལུགས་ཀྱི་སྲིད་གཞུང་ངོས་ནས་བསྒྲགས་གཏམ་སྤེལ་ནས་བཟུང་དེ་ནས་ཡུ་ཁུ་རེན་གྱི་ད་སྔར་ལྷག་ཙམ་གྱི་དམག་དཔུང་དེ་མདུན་སྐྱོད་བྱས་པ་དམིགས་བསལ་གྱི་ས་ཁུལ་དེ་ཚོ་བཞི་ལ་ནི་ཀྱི་དྲག་པོ་གི་དམག་དཔུང་ཧ་ལས་པ་གི་ད་ཆེན་པོ་མདུན་སྐྱོད་བྱས་ཡོད་པ་དེ་འདྲ་ཅིག་ཆགས་ནས་ནི་དེ་ནི་དེ་དང་འབྲེལ་བའི་གི་ས་ཆ་མང་པོ་ཅིག་ཚུར་ལེན་ཐུབ་ཡོད་པ་དེ་འདྲ་ཅིག་ཆགས་ཡོད་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཡུ་ཁུ་རེན་དེ་ས་ཆ་དེ་ཚོ་དང་འབྲེལ་བའི་གི་ཐོག་ལ་ནི་ད་དམག་དཔུང་དེ་མདུན་སྐྱོད་བྱེད་བཞིན་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་གི་ཐོག་ནས་བཤད་པ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་དེ་མདུན་སྐྱོད་བྱས་བསྡད་དུས་ཨ་ནི་དེའི་གི་ད་དེའི་ལ་ལོག་ར་བ་ཡུ་ཁུ་རེན་གྱི་དམག་དཔུང་མདུན་སྐྱོད་བྱས་པ་དེ་ལ་རྒྱལ་ཁ་ཆེན་པོ་ཐོབ་བཞིན་པ་ཅིག་དེ་འདྲ་ཅིག་བཤད་གི་ཡོད་རེད། ད་ས་ཆ་སྔོན་ལ་ར་ཤི་ཡ་གི་དམག་དཔུང་ཟིན་སོང་བ་དེ་ཚོ་ཚུར་ལེན་ཐུབ་ཀྱི་ཡོད་པ། ཨ་ནི་ད་ལྟ་ཡིན་ན་ད་དམིགས་བསལ་གྱི་ས་ཁུལ་བཞི་ཁོང་ཚོ་བཙན་བཟུང་བྱས་སུ་ཡོད་རུང་འོ་དེ་ཚོ་ནང་ལ་ད་མདུན་སྐྱོད་བྱེད་ཀྱི་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཙམ་པ་ད་དེ་དང་མཉམ་དུ་ལས་ནི་ཀྱི་ད་ས་ཆ་དམིགས་བསལ་དེ་བཞི་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་དམག་དཔུང་དེ་ད་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པ་ཡུ་ཁུ་རེན་གྱི་ས་ཆ་ཡིན་པ་ཟེར་གི་རེད་བ། འོ་ད་དེ་ཚོ་ལ་མདུན་སྐྱོད་བྱེད་ཡོང་དུས་དེ་ནི་དེ་ནང་ལ་ཡོད་པའི་གི་ད་མི་མང་མང་པོ་ཅིག་ལ་ཨ་ནི་ཀྱི་འཆི་སྐྱོན་འོང་རྒྱུ་དང་དེ་ནས་ཁོང་རྣམ་པ་ཚོ་ད་བཞུགས་ས་ཟེར་གི་རེད་བ། ད་དེ་ཚོ་ཁང་པ་དང་ད་དེ་ཚོ་གཏོར་རྒོལ་ཆེན་པོ་ཐེབས་རྒྱུ་ད་དེ་འདྲ་གི་ཉེན་ཁ་ཧ་ཅང་སླེབས་ཡོང་གི་ཡོད་རེད། དེ་ཙམ་པ་ནི་དམིགས་བསལ་གི་ད་ར་ཤི་ཡ་གི་ས་ཆ་བཞི་དེ་ཁོང་ཚོ་དབང་བསྒྱུར་བྱས་པའི་གི་གསལ་བསྒྲགས་གཏོང་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ས་ཁུལ་གཅིག་འདྲ་ཡིན་ན། ཁེར་སོན་ལབ་ཀྱི་འདུག་བ། འོ་དེའི་ནང་ལོགས་ནས་ནི་ད་ཁོ་དཔོན་པོ་དེ་འདྲ་ཡོད་རེད་བ། དེ་ཚོ་གིས་ནི་ར་ཤི་ཡ་སྲིད་གཞུང་ལ་ཕར་ད་འབོད་སྐུལ་འདྲ་ཞུ། དེ་འདྲ་ཅིག་ཆགས་ཤག་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ན་ད་ཁོ་ཚོ་མུ་མཐུད་ནས་ས་ཁུལ་དེ་ཚོར་བསྡད་པ་ཡིན་ན་ནི་ཡུ་ཁུ་རེན་གྱི་ད་ལྟ་དམག་དཔུང་དེ་མདུན་སྐྱོད་བྱེད་ཡོང་དུས་དེ་ཉེན་ཁ་ཆགས་ས་རེད། ནི་མི་མང་དེ་ཚོ་ཕར་བདེ་འཇགས་དང་ནི་སྲོག་སྐྱོབ་ཡག་གི་ཆེད་དུ་ལས་ཕར་ར་ཤི་ཡ་གི་ཕྱོགས་སུ་གནས་སྤོ་བྱེད་རོགས་ཟེར་ཡ་བརྗོད་གང་ལྟར་དེ་འདྲ་ཅིག་སྙན་ཞུ་ཟེར་ན་མི་འདུག་དེ་འདྲ་ཅིག་རྒྱབ་ཤག་ཁེར་སོན་ལབ་ཡ་དེའི་ནང་ལོགས་ནས། དེ་འདི་ཙམ་པ་ད་དེ་སྔོན་ཡིན་ན་ནི་ར་ཤི་ཡ་གི་སྲིད་གཞུང་ངོས་ནས་ད་ས་ཁུལ་དམིགས་བསལ་དེ་ཚོ་བཞི་གཙོས་པའི་གི་ནི་ས་ཁུལ་མང་པོ་ནས་ད་མི་མང་མང་པོ་ཅིག་ནི་སྲོག་སྐྱོབ་ཀྱི་བདེ་འཇགས་ཆེད་དུ་ཅིག་ཁོང་ཚོ་ལེན་ཡོད་ལུགས་དེ་འདྲ་བཤད་ཡོང་གི་འདུག་ཨ་ནི་ད་ལྟ་ཁེར་སོན་ལབ་ཡ་དེའི་ནང་ལོགས་ནས་སྙན་ཞུ་དེ་འདྲ་རྒྱག་ཡོང་དུས་ད་ཁོ་ཉི་མ་རེ་རེ་ནང་ལོགས་ལ་མི་ཁྲི་རེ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 ་འདུག་སེ་ལེན་ཡ་བྱས་ནས་འཆར་གཞི་ད་བདུན་ཕྲག་གཅིག་མ་ཟིན་ཟེར་གི་རེད་བ། ད་བཤད་སྲོལ་བྱས་པ་ཡིན་ན་སྟོང་ཕྲག་60་ལྷག་ཙམ་མི་ད་ཉི་མ་དྲུག་ཙམ་ནང་ལོགས་ལ། ཉི་མ་རེ་རེ་ནང་ཁྲི་རེ་རེ་ལབ་ཀྱི་རེད་བ། ད་དེ་འདྲ་ལེན་ནས་ནི་ད་བདུན་ཕྲག་རྗེས་མ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ད་དམིགས་བསལ་གྱི་ཛ་དྲག་ཆགས་བསྡད་ས་ས་ཁུལ་དེ་ཚོ་ནས་མི་མང་ཚང་མ་བདེ་འཇགས་ཀྱི་ཐོག་ལ་ཕར་སྲུང་སྐྱོབ་ཐོན་ཐུབ་ཡ། མྱུར་སྐྱོབ་བྱེད་ཡ་ཟེར་གི་རེད་བ། དེ་འདྲ་བྱེད་ཡ་ཡིན་ཟེར་ནས་ར་ཤི་ཡ་སྲིད་གཞུང་ངོས་ནས་ད་གང་ལྟར་དེ་འདྲ་ཅིག་ལབ་ཤག་དེ་འདི་ཙམ་པ་ད་དེ་འདྲའི་སྐྱོབ་ཡ་ལ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། དམག་དོན་གྱི་ཁྲིམས་ཆད་ཟེར་གི་རེད་བ། འོ་དེ་འདྲ་ཅིག་གཏན་ལ་ཕབ་ཤག་ད་དེ་འདྲ་ཡིན་ན་ང་ཚོ་དབྱིན་ཇི་ནང་ལབ་པ་ཡིན་ན་མར་ཤལ་ལོ་ལབ་འདུག་ད་དེ་འདྲ་ཡིན་ན་ནི་ཅིག་ཁྲིམས་ཆད་འདི་འདྲ་ཡིན་ན་ནི་ག་དུས་ཀྱི་གཏོང་ཡ་གི་དུས་ཚོད་འདྲ་རེད་ཟེར་ཡོང་དུས་མང་ཆེ་བ་དེ་ག་རེ་རེད་འདུག་ཟེར་ན། ད་ཁྲིམས་ཆད་དེ་གི་གོ་དོན་འདྲ་ཡིན་ན། དམིགས་བསལ་གྱི་ས་ཁུལ་དེ་འདྲའི་དབང་སྒྱུར་བྱས་པ་དང་། ཡང་ན་དབང་སྒྱུར་བྱས་ཚར་ནས་དེ་ལ་ནི་ཡང་རྒྱལ་ཁབ་གཞན་པ་དེ་འདྲ་གི་ཉེན་ཁ་སླེབས་པ་ཟེར་གི་རེད་བ། ད་དཔེར་ན་ད་ལྟ་ར་ཤི་ཡ་གི་ས་ཁུལ་བཞི་དེ་ཁོང་ཚོ་དབང་སྒྱུར་བྱས་ཚར་ཡིན་ཟེར་གཞུང་འབྲེལ་ངོས་ནས་གསལ་བསྒྲགས་གཏོང་གི་ཡོད་རེད་བ། དེ་ནས་ཡུ་ཁུ་རེན་ངོས་ནས་དེ་མ་ཡིན་པ་དེ་ལ་ད་དམག་དཔུང་མདུན་སྐྱོད་བྱས་ནས་དེ་འདྲ་ཆགས་འོང་དུས་ད་ཁོ་རང་བཞིན་གྱི་དཔེ་དེ་བཟོ་ལྟ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདི་ཙམ་པ་ས་ཆ་དེ་ཚོ་དབང་སྒྱུར་བྱས་བསྡད་པའི་སྐབས་སུ་གི་ས་ཆ་དང་། ཡང་ན་བྱས་ཚར་བའི་གི་ས་ཆ་དེ་འདྲའི་ལ་ཨ་ནི་ཉེན་ཁ་ཡང་བསྐྱར་སླེབས་ཡོང་དུས་ཨ་ནི་དེ་ཚོ་ད་ཕར་སེལ་ཡག་གི་ཆེད་དུ་ཨ་ནི་ཁོ་ཛ་དྲག་མྱུར་སྐྱོབ་ཀྱི་ད་དམག་མི་བཏང་ཡག་ཟེར་གི་རེད་བ། འོ་དེ་འདྲ་ཅིག་ལ་ད་གོ་གི་འདུག་ད་མར་ཤལ་ལོ་ལབ་ཡ་དེ། འོ་དེ་འདི་ཙམ་པ་ད་དེ་འདྲ་ཅིག་སྐྱོབ་ཡ་ལ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་གནས་སྟངས་ཛ་དྲག་དེ་སྐྱོབ་ཡག་གི་ཆེད་དུ་ཨ་ནི་དམིགས་བསལ་གྱི་དམག་མི་སྤོ་སྣོན་བྱེད་ཟེར་གི་རེད་བ། འོ་ད་དེ་འདྲ་བཏང་ཡ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདི་ཙམ་པ་ཨ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་ད་དེ་བཏང་ཡ་མར་ཤལ་ལོ་ལབ་གི་རེད་བ། འོ་དེའི་གི་ཨ་ནི་དམག་དཔུང་དེ་ཚོ་གང་མགྱོགས་འདི་ནང་བཏང་ནས་ཨ་ནི་འདི་ཚོ་གི་ས་ཆ་དེ་ཚོ་ཚང་མ་ཅིག་མྱུར་སྐྱོབ་བྱེད་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ཅིག་གནས་ཚུལ་ཐོན་ཤག་དེ་ཐོན་པ་མ་ཟད་ནི་ད་ལྟ་ར་ཤི་ཡ་སྲིད་གཞུང་ངོས་ནས་ས་ཁུལ་བཞི་ཡོད་རེད་བ། དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཁོ་ཁྲིམས་ཆད་དེ་ད་དམག་དཔུང་ཟེར་གི་རེད་བ། ཁྲིམས་ཆད་དེ་འོག་ནས་བཏང་བའི་གི་དམག་དཔུང་དེ་ཨ་ནི་ས་ཆ་དེ་བཞི་ཙམ་མ་ཡིན་པ་དེ་དང་འབྲེལ་བའི་གི་ནི་ར་ཤི་ཡ་དང་ད་ལྟ་ཡུ་ཁུ་རེན་གཉིས་ཀྱི་ས་ཆ་བར་དུ་ཡོད་པའི་གི་ས་མཚམས་མང་པོ་ཡོད་རེད་བ། ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ཉེན་ཁ་ཆགས་ས་རེད་བསམ་བསམ་གྱི་ས་ཆ་དེ་འདྲས་ཁོ་རང་ཚོ་གི་དེ་སྔོན་ཟིན་ཚར་ཡོད་ན་རེད། གང་ལྟར་མིན་ན་རེད། ཨ་ནི་བཙན་ཤེད་ཀྱི་ཐོག་ནས་ད་དེ་ཚོ་ཁོང་ཚོ་གི་ད་ག་རེ་ལབ་དགོས་རེད། བདེ་སྲུང་བྱེད་ཀྱི་ཡོད་ཟེར་བའི་འདྲ། ད་དེ་ཚོ་ནང་ལོགས་ནས་ཡང་མི་མང་པོ་དམག་མིར་ཞུགས་ཡ་བཙན་སྐུལ་བཏང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ནས་དེ་སྔོན་ཟིན་པའི་གི་ས་ཁུལ་བཞི་དང་དེའི་སྒང་ལས་ནི་གཞན་པ་ས་མཚམས་དང་འབྲེལ་བསྡད་པའི་གི་ས་ཁུལ་བཞི་ཁྱོན་བསྡོམས་ས་ཁུལ་བརྒྱད་ནང་ལོགས་ལ་ད་སླེབས་པ་གི་ཅིག་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཚོ་ནང་ལོགས་ནས་དམིགས་བསལ་གྱི་ས་ཁུལ་དེ་བཞི་དེ་ཚོ་ནང་ལོགས་ད་མི་མང་དེ་ཚོ་གང་མགྱོགས་མགྱོགས་ཕར་བདེ་འཇགས་ཀྱི་ཐོག་ལས་མྱུར་སྐྱོབ་བྱེད་ཡ། དེ་འདྲ་གི་ཆེད་དུ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་དེ་ཚོ་གདོང་ལེན་བྱེད་ཡ་གི་ཆེད་དུ་ད་ཆེད་དུ་ར་ཤི་ཡ་སྲིད་གཞུང་ངོས་ནས་དམིགས་བསལ་གྱི་ད་དམག་མི་ཁྲིམས་ལུགས་ཟེར་གི་རེད་བ། ད་མར་ཤལ་ལོ་ཟེར་ཡ། གང་ལྟར་དེ་འདུག་སེ་བྱས་ནས་བཏང་ཡ་ཅིག་ཆགས་བསྡད་ཤག་དེ་གཅིག་རེད། དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་ནི་ཁོ་དེ་སྔོན་ཕལ་ཆེར་ཁ་རྩང་ཁ་ཉིན་མོ་ཡིན་ས་ཡོད་བསམ་ཞིག་ད་ཕྱི་ཟླ་10པའི་གི་ཚེས་པ་18། 18ཕལ་ཆེར་དེ་འདྲ་ཅིག་རེད་བསམ། 18ཡིན་ན་19ཡིན་ན་ད་གང་ལྟར་དེ་འདྲ་ནང་ལོགས་ལ་ཨ་ནི་ཁོ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡང་འབར་མདེལ་ཅིག་གཡུགས་ཡོད་རེད་བ། འབར་མདེལ་དེ་གཡུགས་ནས་ད་ལྟ་ཡུ་ཁུ་རེན་ནང་ལོགས་ཀྱི་གྲོང་ཁྱེར་ཆུང་ཆུང་ཅིག་རེད་འདུག་ད་ལྟ་གྲོང་ཁྱེར་དེའི་མིང་ལ་སྦ་ཤི་ཏིན་ལབ་གི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་ང་ཚོ་དྲོད་ཀྱི་ད་རང་བྱུང་གི་དྲོད་སྒྲུབ་རྒྱག་རྒྱུ་གི་ད་ཁོ་བཟོ་སྐྲུན་བྱེད་ས་དེ་འདྲ་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་ཨ་ནི་དེ་ལབ་གི་འདུག Thermal Power Station ལབ་གི་འདུག Power Station དེ་ལབ་དུས་ཙམ་པ་ད་ཁོ་རང་བྱུང་གི་དྲོད་ཅིག་ཡོད་རེད་བ། དེ་ཚོ་ཨ་ནི་གློག་གི་དྲོད་ཕར་ཡོད་ནས་དེ་ནི་དེའི་བེད་སྤྱོད་གཏོང་ནས་ད་གློག་རིགས་དེ་འདྲ་གི་བརྒྱུད་ནས་ནི་ཁོ་ད་འཕྲུལ་ཆས་བཟོ་སྐྲུན་བྱེད་ཡ་ཡིན་ན་རེད། ཨ་ནི་ཁོ་གློག་དང་འབྲེལ་བ་ཡོད་རྒྱུ་གི་ད་ག་རེ་ཡིན་ན་དེ་ཚོ་ལ་བེད་སྤྱོད་གཏོང་ཡ་ཆགས་ཡ་གི་དེ་འདྲ་གི་ས་ཁུལ་ཅིག་འདུག་བ། དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ནུབ་ཕྱོགས་ངོས་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཤག་དེ་འདྲ་ཙམ་པ་ནི་དེའི་ནང་ལོགས་ལ་ད་ར་ཤི་ཡ་གི་འབར་མདེལ་གཡུགས་ནས། ཨ་ནི་འབར་མདེལ་གཡུགས་ནས་གཏོར་སྐྱོན་ཆེན་པོ་བྱུང་ཡོད་པ། ཨ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་དེ་ལ་འགྲེལ་བཤད་རྒྱག་སྟངས་བྱས་ན་དེའི་ནང་ལོགས་ལ་ལས་ཀ་བྱེད་བསྡད་པའི་དེ་འདྲ་སྐབས་སུ་ལ་ཁོང་ཚོ་གིས་བརྒྱབ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ཡིན་ན་ཡང་ད་བློ་སྟོབས་ལེགས་པ་ཅིག་ལ་ནི་ཁོང་ཚོ་གི་མྱུར་སྐྱོབ་བྱེད་མཁན་དེ་ཚོ་མགྱོགས་པ་སླེབས་ཐུབ་ཡོད་པ་དང་། ཨ་ནི་དེ་འདྲའི་རྒྱུ་མཚན་བརྟེན་ནས་ད་གང་ལྟར་མི་ལ་དཔེ་དོན་རྨས་སྐྱོན་ཆེན་པོ་བྱུང་མེད་པ་དང་། མི་ལ་ད་ཅི་ཟེར་དགོས་རེད། སྲོག་ལ་ཉེན་ཁ་དེ་འདྲ་བཟོས་མེད་པ། འོ་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐད་ནས་བཤད་བཞག་པ་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་སྔར་བཞིན་ཨ་ནི་ཅིག་ཡུ་ཁུ་རེན་ལ་ད་འབར་མདེལ་གང་བྱུང་གང་བྱུང་གཡུག་ཡ། འོ་དེ་འདྲ་ཅིག་བྱས་བསྡད་པ་དེ་ད་བསམ་རྒྱུ་ གསར་ཤོས་འདྲ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདི་ཙམ་པ་ད་ད་རེས་ཀྱི་འབར་མདེལ་དེ་གཡུག་ས་ཡིན་ན་ཨ་ནི་དམིགས་བསལ་གྱི་ར་ཤི་ཡ་ཡུ་ཁུ་རེན་གྱི་ད་ས་ཆ་ཁོ་དྲོད་རིགས་རང་བྱུང་གི་དྲོད་རིགས་དེ་ཚོ་དང་བཟོ་སྐྲུན་བྱེད་ས་ཅིག་ཡོད་རེད་པ། ས་ཁུལ། ཨོ་དེ་ཚོ་ལ་ནི་ཅིག་འབར་མདེལ་གཡུག་ནས་ད་གཏོར་སྐྱོན་ཆེན་པོ་བཟོས་ཡོད་པ། ད་མི་དེ་འདྲ་ལ་ཅིག་རྨས་སྐྱོན་ཐུན་མོང་དང་དེ་ནས་ཤི་སྐྱོན་ད་འཆི་སྐྱོན་ཟེར་གི་རེད་པ། དེ་འདྲའི་གལ་བྱུང་མེད་པ་ཞིག་བཤད་གི་འདུག་ཡིན་ན་ཡང་ད་གང་ལྟར་ས་ཆ་དེ་གའི་ཡང་ཁོ་ཁང་པ་དང་ད་བཟོ་སྐྲུན་བྱེད་ས་གི་ཅ་ལག་རིགས་ཟེར་རེད་པ། ད་དེ་ཚོ་མང་པོ་ཅིག་ལ་གཏོར་སྐྱོན་ཤུགས་ཆེན་པོ་ཞིག་ཡོད་པ་ཅིག་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ཅི་རེད། དེ་འདི་ཙམ་པ་ད་གང་ལྟར་ཅིག་ཡུ་ཁུ་རེན་གྱི་དམག་དཔུང་དེ་ད་མདུན་སྐྱོད་བྱེད་བཞིན་པ་ནི་ས་ཁུལ་མང་པོ་ཅིག་ར་ཤི་ཡ་གི་དེ་སྔོན་ཟིན་སོང་ཚུར་ལེན་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་དམག་ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འགྲོ་བསྡད་ཤག་ཨ་ནི་ཁོ་ད་ས་ཁུལ་དེ་བཞི་གཙོས་པའི་གི་ཨ་ནི་གཞན་པ་བཞི་ཁྱོན་བསྡོམས་ས་ཁུལ་བརྒྱད་ནས་ནི་ར་ཤི་ཡ་སྲིད་གཞུང་གིས་ད་དམ་དྲག་ཧ་ལས་པ་བྱེད་ཀྱི་ཡོད་པ་དང་། དམིགས་བསལ་གྱི་ས་ཁུལ་དེ་བཞི་ནས་ད་མི་མང་པོ་ཅིག་ཁོང་ཚོ་སར་ཕར་བདེ་འཇགས་ཉོ་ཆོག་གི་ཆེད་དུ་ད་གནས་སྤོ་བྱེད་ཟེར་གི་རེད་པ། འོ་དེ་འདྲ་བྱེད་ཡག་གི་གནས་ཚུལ་ཅིག་ཐོན་ཡོང་དུས། དེ་འདྲ་ཡིན་ན་ནི་ད་ཉི་མ་དྲུག་ཙམ་ནང་ལོགས་ལ་མི་ད་ཁྲི་དྲུག་ཙམ་ཅིག་ཕར་སྐྱེལ་ཐུབ་ཡ། ཉི་མ་རེ་རེ་ཁྲི་རེ་རེ་རེ་ར། འོ་དེ་འདྲ་ཅིག་བྱེད་ཡ་ཡིན་ཟེར་ནས་གང་ལྟར་གི་ར་ཤི་ཡ་སྲིད་གཞུང་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་དེ་འདི་ཙམ་པ་ནི་ད་ལྟ་བར་དུ་ད་ཁོ་གཉིས་བར་དུ་དམག་འཁྲུག་ཛ་དྲག་དོན་རྐྱེན་དེ་འགྲོ་བཞིན་པ་དང་ནི་གནད་དོན་དེ་གསར་ཤོས་དེ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཡང་རྗེས་ཕྱོགས་ཀྱི་གནས་ཚུལ་གསར་པ་ཏན་ཏན་ཐོན་སྲིད་རེད། དམིགས་བསལ་གྱི་ར་ཤི་ཡ་སྲིད་གཞུང་ངོས་ནས་ད་རྡུལ་ཕྲན་མཚོན་ཆ་རྒྱག་ཡ་ཡིན་ཟེར་ནས་འཇིགས་སྐུལ་མང་དྲག་པོ་བྱེད་བསྡད་ཀྱི་ཡོད་རེད་པ། ཡིན་ནའི་ད་དེ་ཚོ་ཅིག་ལས་སླ་པོ་ཅིག་བྱུང་ཐུབ་ཡ་ཅིག་མ་རེད། ད་དེང་སང་ཡིན་ན་ཁོ་འཛམ་བུ་གླིང་དེ་རྒྱལ་ཁབ་ཆེ་ཆུང་ག་འདྲ་ཅིག་ཡིན་ན་དེ་ཁོ་ཕལ་ཆེ་བ་དེ་ཁྲིམས་ཀྱི་སྟངས་འཛིན་འོག་ལ་ཡོད་རེད་པ་མ་གཏོགས་པའི་གི་ནི་གནའ་སྔ་མོ་ནང་བཞིན་གྱི་དེ་ནས་སོ་སོ་གང་བྱུང་མང་བྱུང་བྱེད་ཆོག་ཡག་དང་ཨ་ནི་ཁོ་སྟོབས་དང་འབྱོར་པ་ཡོད་པ་ཡིན་ན་དེ་ནས་ཅིག་གཞན་ལ་མཐོང་ཆུང་གཏོང་རྒྱུ་དང་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཞབས་ཞུ་སྤེལ་རྒྱུ་ཟེར་ཡ་དེ་འདྲ་ཁག་པོ་ཆགས་ཡོང་གི་ཡོད་རེད་པ། དེ་འདྲ་ཙམ་པ་ནི་དེ་ཚོ་ལས་སླ་པོ་ཅིག་མ་རེད། ཡིན་ན་ཡང་ད་ར་ཤི་ཡ་སྲིད་གཞུང་ངོས་ནས་སྔོན་མ་དེ་རྡུལ་ཕྲན་མཚོན་ཆ་དེ་ཚོ་བཀོལ་སྤྱོད་བྱེད་དགོས་ན་བྱེད་རྒྱུ་ཡིན། དེ་ཁོ་ཁ་ཙམ་མིན་ཟེར་ནས་བཤད་ཡོད་རེད་པ། དེ་འདྲ་ཙམ་པ་ཡང་དེ་ཚོ་རེད་དེ་བྱས་ན་གནས་ཚུལ་ཐོན་སྲིད་པ་རེད། ཡུ་ཁུ་རེན་དེ་མུ་མཐུད་ནས་མདུན་ནས་མདུན་དུ་སྐྱོད་ཐུབ། ས་ཁུལ་དེ་ཚོ་ཚུར་ལེན་ཐུབ་ཟེར་ན་ཡང་གནས་སྟངས་འགྱུར་བ་འགྲོ་རྒྱུ་དང་མང་པོ་ཅིག་ཡོང་གི་རེད་པ། དེ་འདྲ་ཙམ་པ་དེ་ཚོ་ཐོག་ལ་ང་ཚོ་མུ་མཐུད་ནས་ནི་གཟིགས་ཐུབ་ན་ཡང་བློ་སྐྱེད་དང་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།